འགོས་ཁྱབ་སླ་པོ་ཡོད་པ་ཏོག་དབྱིབས་ནད་དུག་གི་རིགས་རྒྱུན་འགྱུར་སོང་བ་ཌེལ་ཊ་དེང་སྐབས་ཨ་རིའི་ནང་ཁྱབ་པའི་རྐྱེན་གྱིས་ཏོག་དབྱིབས་ནད་པ་མང་དུ་ཕྱིན་ཡོད་པ་རེད། གྲོང་ཁྱེར་སན་ཧྥ་རན་སིས་ཀོ་ཡི་སྨན་ཁང་གཉིས་ནང་ལས་བྱེད་པ་200་ལྷག་ལ་ཏོག་དབྱིབས་ནད་དུག་ཐོན་ཡོད་པ་མང་ཆེ་བར་སྨན་ཁབ་ཐུན་ཆ་ཚང་ཐོབ་ཚར་བ་རེད་ཅེས་ཨ་རིའི་ནིའུ་ཡོག་ཊའིམ་སི་གསར་ཁང་གིས་གནས་ཚུལ་སྤེལ་འདུག་གཟའ་མཇུག་ལ་མངའ་སྡེ་ཕློ་རི་ཌ་ནས་ནད་པ་21000་ལྷག་བྱུང་བ་ནི་ཉི་མ་གཅིག་ལ་ནད་པ་མང་ཤོས་ཀྱི་ཟིན་ཐོ་གཏོགས་ཡོད་པ་རེད། ཕོ་བྲང་དཀར་པོའི་སྨན་གྱི་སློབ་སྟོན་པ་གཙོ་བོ་སྨན་པ་ཨན་ཐོ་ནི་ཧྥའུ་ཆི་ཡིས། We are, in fact, in a very serious public health challenge here. ང་ཚོར་ནད་ཡམས་རྐྱེན་གྱིས་མི་མང་གི་འཕྲོད་བསྟེན་གྱི་དཀའ་ངལ་ཚབས་ཆེན་པོ་འཕྲད་བསྡད་ཡོད། ནད་དུག་དེ་མི་གཅིག་ནས་གཞན་ལ་འགོས་མགྱོགས་པོ་ཞེ་དྲག་འདུག Efficiently from person to person. ཨ་རི་བ་མི་ས་ཡ་100་ཡིས་སྔོན་འགོག་སྨན་ཁབ་བརྒྱབ་མེད་པར་བརྟེན་གཞུང་གི་ལས་བྱེད་པས་ལན་འདེབས་བྱེད་རྒྱུར་ཐབས་ཤེས་གཏོང་གི་ཡོད། བདུན་ཕྲག་སྔོན་མར་སྲིད་འཛིན་ཇོ་བྷའི་ཌེན་གྱིས་དབུས་གཞུང་གི་ལས་མི་རྣམས་ཀྱིས་ངེས་པར་དུ་སྔོན་འགོག་སྨན་ཁབ་བརྒྱབ་དགོས། དེ་མིན་བརྟག་དཔྱད་བྱེད་དགོས་ཆགས་རྒྱུ་རེད་ཅེས་གསུངས་པའི་རྗེས་ལ། ལས་བྱེད་ཀྱི་ངལ་རྩོལ་ཚོགས་པ་ཁག་ཅིག་གིས་གཞུང་གིས་ལས་མིའི་ཐོབ་ཐང་ལ་རྡོག་རྫིས་བཏང་སོང་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། དེའི་རིང་ལ་ཨ་རིའི་CDC་ནད་སྟངས་འཛིན་དང་སྔོན་འགོག་ལྟེ་གནས་ཁང་གིས་སྨན་ཁབ་ཐོབ་ཚར་མིན་ལ་མ་ལྟོས་པར་ཚང་མས་ནད་ཁྱབ་གདལ་གྱི་ཉེན་ཁ་ཆེ་བའི་ཁང་པའི་ནང་ལོགས་ལ་འཛུལ་བའི་སྐབས་ལ་ཁ་རས་གྱོན་དགོས་པ་འོས་སྦྱོར་བྱས་ཡོད། གྲོས་ཚོགས་ཀྱི་སྨན་པས་གྲོས་ཚོགས་འོག་མའི་ནང་མི་ཚང་མས་ངེས་པར་དུ་ཁ་རས་གྱོན་དགོས་པ་བཟོས་ཡོད་པར་བརྟེན། གྲོས་ཚོགས་འཐུས་མི་ཁག་ཅིག་གིས་སྒྲིག་གཞི་གསར་པར་སྐྱོན་བརྗོད་བྱས་འདུག་སྒྲིག་གཞི་གསར་པ་དེ་གྲོས་ཚོགས་གོང་མར་ཁྱབ་ཀྱི་མེད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཁེ་ཝིན་མེག་ཁར་ཐི་ཡིས། The CDC has become a political དེང་སང་CDC་ལས་ཁུངས་ནི་འཛིན་སྐྱོང་གི་ཆབ་སྲིད་ཀྱི་དཔུང་ཤུགས་ཆགས་ནས་ང་ཚོའི་མི་ཚེའི་གྲུབ་ཆ་ཡོངས་རྫོགས་ལ་སྟངས་འཛིན་བྱེད་རྒྱུའི་འདོད་པ་བྱེད་ཀྱི་འདུག་སྨན་པ་ཧྥའུ་ཆི་ཡིས་མི་མང་གི་འཕྲོད་བསྟེན་དང་འབྲེལ་ནས་འོས་སྦྱོར་བྱེད་པའི་སྐབས་ལ་མི་སྒེར་གྱི་རང་དབང་ལ་དོ་ཕོག་འགྲོ་རྒྱུ་རེད། ཡིན་ན་ཡང་འོས་སྦྱོར་བྱས་པ་ལྟར་སྲུང་བརྩི་མི་ཞུ་ན་ཡང་མི་སྒེར་གྱི་ཐོབ་ཐང་ལ་དོ་ཕོག་ཐེབས་རྒྱུ་རེད་ཅེས་གསུངས་འདུག The fact is, if you get infected, གལ་སྲིད་ཁྱེད་རང་ལ་ནད་དེ་ཕོག་ཡོད་ན། ཁྱེད་རང་ལ་ནད་རྟགས་མེད་པ་ཡིན་ན་ཡང་། ཁྱེད་རང་གི་གཟུགས་པོ་སྐྱོ་པོ་ཡོད་པའི་མི་གཞན་ཞིག་ལ་ནད་དེ་བསྐོས་ནས་གཞན་པ་དེ་ནད་པ་སྡུག་པོ་ཆགས་སྲིད་པ་རེད། དེ་འདྲ་ཡིན་དུས་སྙིང་པོ་ཞུས་ན་ཁྱེད་རང་གིས་མི་གཞན་ལ་ནད་བསྐོས་ཀྱི་ཡོད་པར་བརྟེན་མི་དེའི་སྒེར་གྱི་ཐོབ་ཐང་རྡོག་རྫིས་བཏང་པ་ཆགས་ཡོད་རེད། them vulnerable. སྒྲིག་གཞིར་འགྱུར་བ་བཏང་ནས་ནུས་པ་གང་འཚམ་ཐོན་སྲིད། ཨ་རིའི་CNN་གསར་ཁང་གིས་གནས་ཚུལ་སྤེལ་དོན་ལ། བདུན་ཕྲག་གསུམ་གྱི་སྔོན་དང་བསྡུར་ན་བདུན་ཕྲག་སྔོན་མར་ཨ་རིའི་ནང་སྨན་ཁབ་བརྒྱབ་མཁན་21%་འཕར་ཡོད་པ་དང་། ལྷག་པར་དུ་སྨན་ཁབ་བརྒྱབ་མཁན་གྱི་མི་འབོར་བརྒྱ་ཆ་ཉུང་ངུ་ཡིན་ས་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཁག་ཅིག་ཏུ་སྨན་ཁབ་བརྒྱབ་མཁན་མང་དུ་ཕྱིན་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་མི་ཤེལ་ཁུན་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།